པད་མ་རྡོ་རྗེ་ལགས་དང་པ་སངས་དབྱངས་སྐྱིད་ལགས་ཐུགས་རྗེ་གནང་། ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པ་མཚན་མོ་བདེ་ལེགས། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདིའི་ནང་ཕྱི་ལོ་2008ལོར་རྒྱ་ནག་གཞུང་གིས་བོད་མིའི་ཐོག་མི་ཆོས་ལས་འདས་པའི་དྲག་གནོན་བྱས་ཡོད་པའི་སྙན་ཐོ་ཐོན་པའི་སྐོར་དང་། གཟའ་འཁོར་འདིའི་ནང་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ཁུལ་དུ་ཆིབས་བསྒྱུར་གནང་པའི་སྐོར་སོགས་སྙན་སྒྲོན་ཞུ་ཡ་ཡོད། སྐུ་ལས་མུ་མཐུད་གཟིགས་རོགས་གནང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཁང་གིས་འདས་པའི་ལོ་གཉིས་ལྷག་ཙམ་རིང་རྩོད་ཞིབ་བྱས་པའི་རྗེས་གཟའ་འཁོར་འདིའི་ནང་སྙན་ཐོ་ཞིག་སྤེལ་ཏེ། ཕྱི་ལོ་2008ལོར་བོད་དུ་རྒྱ་ནག་གཞུང་ལ་ངོ་རྒོལ་རྒྱ་ཆེ་བྱུང་བའི་རིང་། རྒྱ་ནག་གཞུང་གིས་བོད་མིའི་ཐོག་མི་ཆོས་ལས་འདས་པའི་དྲག་གནོན་བྱས་ཡོད་པའི་སྐྱོན་བརྗོད་བྱས་འདུག། ངོས་རང་གིས་དངོས་སུ་མིག་མཐོང་བྱུང་ཟེར་བའི་ཤོག་གྲངས་73ཅན་གྱི་སྙན་ཐོ་འདི་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཁང་གིས་འདས་པའི་ལོ་གཉིས་ལྷག་ཙམ་རིང་རྩོད་ཞིབ་བྱས་ཏེ། ཕྱི་ལོ་2008ལོར་བོད་ནང་རྒྱ་ནག་གཞུང་ལ་ངོ་རྒོལ་ལས་འགུལ་བྱུང་བའི་སྐབས། རྒྱ་ནག་གཞུང་གིས་བོད་མི་ཚོར་དྲག་གནོན་བྱས་པའི་གནས་ཚུལ་དངོས་སུ་མྱོང་མཁན་དང་མིག་མཐོང་བྱུང་མཁན་མི་203ཙམ་ལ་སྐད་ཆ་དྲིས་པའི་ནང་དོན་གཙོ་བོར་གཞིར་བཞག་བྱས་ནས་བསྡུ་སྒྲིག་བྱས་པ་ཞིག་རེད་འདུག། སྙན་ཐོ་འདིའི་ནང་གནས་ཚུལ་དངོས་སུ་མིག་མཐོང་བྱུང་མཁན་གྱི་སྐད་ཆ་ལུང་དྲངས་ཏེ། སྐབས་དེར་ལྷ་སའི་བར་སྐོར་སོགས་ནང་རྒྱ་མིའི་དམག་དཔུང་གིས་མི་ཚོགས་དཀྱིལ་ལ་དབྱེ་འབྱེད་མེད་པར་མེ་མདའ་བརྒྱབ་པའི་གནས་ཚུལ་འཁོད་འདུག་པ་སྟེ། མིང་ལ་ཕུན་ཚོགས་བདེ་སྐྱིད་ཟེར་བའི་བུ་མོ་ཞིག་གིས་བརྗོད་པར། རྒྱ་མིའི་དམག་དཔུང་ཚོ་སླེབས་པའི་རྗེས་དུག་རླངས་ཀྱི་འབར་མདེལ་གཡུགས་ནས་གཅིག་ངའི་རྐང་པར་ཐེབས་ཏེ་གོམ་པ་རྒྱག་ཡ་མེད་པ་ཆགས་སོང་། སྐབས་དེར་དམག་མི་ཚོས་མི་ཚོགས་ཀྱི་དཀྱིལ་ལ་མེ་མདའ་བརྒྱབ་ནས་ངའི་མིག་མཐོང་ས་རང་ལ་མི་གཉིས་བསད་སོང་། མི་གཅིག་སྨན་རྩིས་ཁང་གི་སྒོ་འགྲམ་དེར་ཤི་སོང་། སྙན་ཐོའི་ནང་སྐབས་དེར་འཛིན་བཟུང་བྱུང་པའི་དགེ་འདུན་པ་ཞིག་གི་མྱོང་ཚོར་བརྒྱུད་ནས་རྒྱ་མིའི་དམག་དཔུང་གིས་བོད་མི་ཚོར་སྙིང་རྗེ་མེད་པའི་ཉེས་རྡུང་བཏང་བའི་གནས་ཚུལ་ཧ་ཅང་ཞིབ་ཅིང་ཕྲ་བ་བཀོད་པ་མ་ཟད། ཡང་རྗེས་སུ་བོད་མི་ཚོར་དམ་དྲག་ཚོད་མེད་བྱུང་བ་དང་། བཙོན་ཁང་ནང་འཛིན་བཟུང་བྱས་པའི་བོད་མི་ཚོར་སྡུག་སྦྱོང་བཏང་བའི་གནས་ཚུལ་སོགས་ཞིབ་ཅིང་ཕྲ་བ་འཁོད་ཡོད་པས། འདི་ལྟར་ནི་རྒྱལ་སྤྱིའི་ཐོག་མི་ཚོས་ཡིད་ཆེས་ཡོད་པ་དང་མཐོང་ཆེན་བྱེད་སའི་རྒྱལ་སྤྱིའི་སྒྲིག་འཛུགས་ཤིག་གིས་2008ལོར་བོད་ནང་བྱུང་བའི་གནས་ཚུལ་ལ་ཞིབ་བཤེར་བྱས་ནས་སྤེལ་བའི་ཡིག་ཆ་གལ་ཆེ་ཤོས་གཅིག་ཡིན་འདུག། ཡང་གཟའ་འཁོར་འདིའི་ནང་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ནུབ་རའི་ཁུལ་དུ་ཆིབས་བསྒྱུར་ཞབས་སོར་འཁོད་པའི་སྐོར་ཚེ་བརྟན་དབང་ཕྱུག་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ནུབ་རར་ཞབས་སོར་མ་འཁོད་པའི་ཆུ་ཚོད་མང་པོའི་གོང་ནས་ས་གནས་དེའི་ལ་དྭགས་མི་མང་དང་དགོན་སྡེ་ཁག་གི་གྲྭ་བཙུན་རྣམས་ཀྱིས། ནུབ་རའི་ཁུལ་གྱི་མཐོ་རྩེ་གནམ་གྲུའི་ཐང་ནས་༸གོང་ས་མཆོག་གི་བཞུགས་ཤག་གི་གྲོང་ཁྱེར་བར་གྱི་ལམ་གྱི་གཡས་གཡོན་གཉིས་དུ། གཟབ་མཆོར་སྤྲས་ཏེ་ལག་ཏུ་མེ་ཏོག་དང་མཇལ་དར་སོགས་འཁྱེར་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་ལ་ཕེབས་བསུ་ཞུ་བར་བཅར་འདུག། དེ་ཡང་ལ་དྭགས་ཁུལ་གྱི་ནང་པའི་མཐུན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཨུ་རྒྱན་ཚེ་རིང་ལགས་ཀྱིས། इस वक्त नुब्रा वैली में जो खुशी, यहाँ पर खुशी का जो लहर दौड़ रहा है, उसका कोई हद नहीं। ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་བ་དེར་ནུབ་རའི་ཁུལ་གྱི་མི་མང་ཚང་མ་དགའ་ཚོར་དཔག་མེད་སྐྱེས་ཏེ། ༸གོང་ས་༸སྐྱབས་མགོན་མཆོག་ནས་ད་རེས་ནུབ་རའི་ཁུལ་དུ་ཆིབས་བསྒྱུར་ཐེངས་བཞི་པ་གནང་བ་དེའི་སྐབས་སུ་གསུང་ཆོས་ཞུ་རྒྱུའི་རེ་བ་བཅངས་ནས་བསྡད་ཡོད་རེད་ཅེས་བརྗོད་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེར་ཆིབས་བསྒྱུར་གནང་མ་ཐག་བསམ་གཏན་གླིང་ལ་ཕེབས་ཡོད་པ་དང་། ལ་དྭགས་ས་གནས་རང་སྐྱོང་ཁུལ་གྱི་རིག་གཞུང་ལྷན་ཁང་གི་འགན་འཛིན་སྐུ་ཞབས་ཚེ་རིང་དབང་ཕྱུག་ལགས་ཀྱིས། जी, मेरे लिए तो इसका तो कोई खुशी का हद ही नहीं है, क्योंकि आज थोड़ा मौसम ཞོགས་པ་གནམ་གཤིས་ཕྲན་བུ་ཡག་པོ་བསྟན་མེད་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དུས་ཐོག་ལ་ཆིབས་བསྒྱུར་གནང་ཐུབ་ཨེ་ཡོང་བསམ་པའི་བློ་འཚབ་བྱུང་ཀྱང་། ད་ལྟ་༸གོང་ས་མཆོག་དེར་བདེ་ལེགས་ངང་ནས་ཆིབས་བསྒྱུར་གནང་ཐུབ་ཡོད་པས། ནུབ་རའི་མི་མང་ཚོའི་ངོས་ནས་བཤད་པ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་རྒྱུ་དེ་ལས་དགའ་ཚོར་ཆེ་བ་ཡོད་མ་རེད་ཅེས་གསུངས་འདུག། ༸གོང་ས་མཆོག་གིས་རིང་མིན་ཉིན་ཤས་རིང་ལ་དྭགས་བྱང་ཐང་དང་དེ་མིན་གྱི་ས་ཆ་ཁག་ཅིག་ནང་ཆོས་ཕྱོགས་ཀྱི་མཛད་སྒོ་གནང་རྒྱུ་ཡིན་འདུག། འདས་པའི་ཉིན་ཤས་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་ནག་སྐམ་སའི་མི་མང་སྐོར་ཞིག་དང་བོད་ཀྱི་གནད་དོན་འབྲེལ་ཡོད་ཐོག་དྲ་ལམ་བརྒྱུད་ནས་གསལ་བཤད་ཀྱི་མཛད་འཆར་ཞིག་སླར་ཡང་མཛད་འདུག། དུས་གཅིག་ལ་ཡིག་འབྲུ་140འི་ནང་ཚུད་ཀྱི་གནས་ཚུལ་སྤེལ་ཡུལ་ཅིག་ཡིན་ན་ཡང་། དེང་སྐབས་དར་ཁྱབ་དང་ནུས་པ་ཆེ་བའི་དྲ་ལམ་ཐོག་གི་བརྒྱུད་ལམ་དཔེ་གསར་ཅན་ཊུ་ཝི་ཊར་ཐོག་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕེབས་པར་དྲ་གནས་དེའི་བདག་པོ་ཨེ་ཝན་ཝི་ལི་ཡམ་སི་གིས་འདི་ལོའི་ཕྱི་ཟླ་2པའི་ནང་སྙན་སེང་ཞུས་ཡོད་པ་དང་། ༸གོང་ས་མཆོག་སྐུ་ཉིད་ཀྱི་ཊུ་ཝི་ཊར་ཞིག་འདི་ལོ་དབུ་ཚུགས་མ་ཐག་སྐུའི་གསུང་འཕྲིན་མཇལ་བར་ཊུ་ཝི་ཊར་ཐོག་རྗེས་འབྲང་འབུམ་ཕྲག་བྱུང་ཡོད་པ་མ་ཟད། བོད་ཀྱི་གནས་ཚུལ་ཆ་ཚང་བ་དང་དངོས་ཡོད་ཞིག་གླེང་སློང་དང་གྲོས་གླེང་བྱས་པར་དམ་དྲག་སྟངས་འཛིན་ཆེ་བའི་རྒྱ་ནག་སྐམ་སའི་རྒྱ་མིའི་མང་ཚོགས་ངོས་ནས་ཊུ་ཝི་ཊར་བརྒྱུད་༸གོང་ས་མཆོག་ལ་བཀའ་འདྲི་ཞུ་མཁན་ཁྲི་ཕྲག་བྱུང་ཡོད། སྐུ་སྒེར་དྲུང་ཆེ་ཚེ་རྒྱམ་ལགས་ཀྱིས་༸གོང་ས་མཆོག་ནས་རྒྱ་ནག་གི་མཚན་མཐོང་ཆེ་བའི་རྩོམ་སྒྲིག་པ་ཝང་ལི་ཧྲུང་ལྷན་དུ་རྒྱ་མི་མང་གི་བཀའ་འདྲིར་བཀའ་ལན་དང་པོ་དེར་དོ་སྣང་རྒྱ་ཆེ་བྱུང་བ་གསུངས་པ་དང་། ང་ཚོས་ཐད་ཀར་ཨ་ནི་རྒྱ་ནག་ནང་གི་ད་ག་རེ་ཟེར་དགོས་རེད། དྲི་བ་གནང་མཁན་དང་བོད་ཀྱི་གནད་དོན་ཐོག་ལ་ཡ་དོ་སྣང་ཡོད་མཁན་གྱི་ཨ་ནི་ད་དྲ་གྲོགས་ཟེར་ན་མི་འདུག། དྲ་ལམ་དུ་ཡོད་པའི་ད་ཤེས་ཡོན་ཅན་དང་སློབ་ཕྲུག་ལ་སོགས་པ་ད་མི་ཕལ་ཆེར་20000ལྷག་ཙམ་ལ་ཡ་ཐད་ཀར་བཀའ་མོལ་གནང་ཡ་བྱུང་ཡོད་རེད། མཛད་བྲེལ་ཧ་ཅང་ཆེ་ཡང་ཊུ་ཝི་ཊར་ཐོག་འདི་ལྟར་མཛད་པ་ནི་རྒྱ་ནག་གཞུང་གི་སྲིད་བྱུས་ཤིག་ལས་རྒྱ་བོད་མི་རིགས་རྒྱལ་ཁབ་གཉིས་བར་འཕྲད་པའི་དཀའ་རྙོག་མགྱོགས་མྱུར་སེལ་བ་དང་། བོད་རྒྱ་མི་རིགས་གཉིས་བར་སྡང་སེམས་དང་འཁོན་འཛིན་མི་འཕེལ་བ་སོགས་ཀྱི་ཕྱིར་མཛད་པའི་མཛད་པ་ཅིག་ཡིན་འདུག། གཅིག་གི་རྒྱ་ནག་གཞུང་ཙམ་མ་ཡིན་པ། རྒྱ་ནག་མི་རིགས་དང་རྒྱ་ནག་གི་མང་ཚོགས་མཉམ་དུ་ཐད་ཀར་བཀའ་མོལ་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་གནང་གི་ཡོད་རེད། བཀའ་འདྲི་འདི་དག་རྒྱ་ནག་གི་རྩོམ་སྒྲིག་པ་སྙན་གྲགས་ཅན་ཝང་ལེ་ཤུང་གིས་ཊུའི་ཊར་ལྟ་བུའི་དྲ་ལམ་གྱི་བརྒྱུད་ལམ་ཐོག་འོང་མཁན་རྒྱ་མི་མང་ཚོགས་ཚོས་དོ་སྣང་ཡོད་ཚེ་བདེན་པར་འཇོག་པ་དང་། དྲི་བ་དེ་དག་ནས་མང་ཤོས་བདེན་པ་བཅུ་པོ་དེ་གོང་ས་མཆོག་ལ་སྙན་སྒྲོན་ཞུས་པ་དང་། དེ་དག་ལ་གོང་ས་མཆོག་གིས་གནང་བའི་བཀའ་ལན་ཊུའི་ཊར་ཐོག་བཞག་གནང་གི་ཡོད་འདུག། ད་དེའི་གནང་སྟངས་དེ་ཡང་ག་རེ་ཞུ་དགོས་རེད། ང་ཚོས་ཅིག་གི་དྲང་བདེན་ཅིག་དང་ཨ་ནི་རྒྱ་རིགས་ཁོ་རང་ཚོས་ཨ་ནི་གཟིགས་པ་ཡིན་ན་ཨ་ནི་ཅིག་བདེན་པ་བདེན་ཐོག་ཅིག་ཡོང་ཡག་གི་ཆེད་དུ་ཨ་ནི་རྒྱ་ནག་ནང་ལ་ཡ་ད་མཚན་མཐོང་དང་སྙན་གྲགས་ཡོད་པའི་རྩོམ་པ་པོ་སྐད་གྲགས་ཅན་ཝང་ལི་ཞུང་ཁོ་རང་གི་ད་པར་པང་ཟེར་ན་མི་འདུག་དེ་འདྲ་ཅིག་བྱས། རྒྱ་ནག་གི་མི་མང་དེ་དག་གིས་བོད་ཀྱི་ཆོས་སྲིད་གཉིས་ཀའི་འདས་ད་ལྟ་མ་འོངས་ཀྱི་གནད་དོན་བཀའ་འདྲི་ཞུ་རྒྱུར་འདེམས་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབྱིན་སྐད་ཊུའི་ཊར་དྲ་གནས་ངོ་མ་དེ་ཏཱ་ལའི་བླ་མ་ཡིན་པ་དང་། རྒྱ་སྐད་ཐོག་གི་ཊུའི་ཊར་དྲ་གནས་ངོ་མ་དེ་ཏཱ་ལའི་བླ་མ་CN་ཡིན་པ་རེད། བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་ནས་བཀའ་ཁྲིའི་ལས་གནས་མ་གྲུབ་གོང་བཙན་བྱོལ་བོད་མི་ཡོད་སའི་ས་ཕྱོགས་གང་སར་ཆིབས་བསྒྱུར་གནང་བཞིན་ཡོད་པ་དང་། གཟའ་འཁོར་འདིའི་ནང་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་རྒྱལ་ས་སིམ་ལར་ཆིབས་བསྒྱུར་གནང་འདུག། ཞིབ་ཕྲ་པད་མ་བདེ་ཆེན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། བཙན་བྱོལ་ནང་མི་མང་གིས་ཐད་ཀར་འོས་བསྡུ་བྱས་པའི་བཀའ་བློན་ཁྲི་པ་དང་པོ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གི་ལས་དུས་གཉིས་པ་དེ་ལོ་རྗེས་མའི་སྤྱི་ཟླ་8པའི་ནང་གཙང་གི་ཡོད་པ་ལྟར། ཁོང་གིས་བོད་མིའི་གནས་ཡུལ་ཁག་ལ་འཚམས་འདྲིའི་གཟིགས་སྐོར་བསྐྱངས་ཏེ། མི་མང་དང་ངོ་ཐུག་གིས་བཀའ་སློབ་གསུང་བཤད་དང་དོགས་འདྲིར་ལན་འདེབས་སོགས་གནང་གི་ཡོད་པ་བཞིན། འདི་ཟླའི་ཚེས་19ཉིན་རིན་པོ་ཆེ་མཆོག་གིས་རྒྱ་གར་བྱང་ཕྱོགས་སིམ་ལར་ཁུལ་དེའི་མི་མང་ལ་བཀའ་སློབ་དང་། བོད་དོན་དང་འབྲེལ་བའི་དྲི་བ་ཁག་ལ་ལན་འདེབས་གནང་ཡོད་པ་རེད། བཀའ་བློན་ཁྲི་པ་མཆོག་གིས་ད་རེས་ཀྱི་སྐུ་དོན་ཐོག་བཀའ་གནང་ཡག་ལ། So this is my last visit as my འདི་ནི་ངས་བཀའ་བློན་ཁྲི་པའི་མཚན་ཐོག་ནས་འཚམས་གཟིགས་བྱེད་པ་མཐའ་མ་དེ་ཡིན། ད་རེས་འདིར་མི་མང་རྣམས་ལ་ཐུགས་རྗེ་ཆེ་ཞུ་ཆེད་དང་ཁོང་ཚོ་ངོ་ཐུག་བྱེད་པར་སླེབས་པ་ཡིན། སིམ་ལ་ནི་འཚོ་རྟེན་འདྲ་མིན་ཅན་གྱི་བོད་མི་1400ལྷག་གནས་སྡོད་བྱེད་ཡུལ་ཞིག་རེད། བྱས་ཙང་ངས་ཁོ་ཚོ་ཐུག་འཕྲད་དང་ཞུ་རྟེན་བཅར་དགོས་ཟེར་བར་སླེབས་པ་ཡིན་ཞེས་དང་། ཡང་རིན་པོ་ཆེ་མཆོག་གིས་ད་རེས་ཁོང་ནས་མི་མང་ཚོར་བོད་དོན་ཐོག་བཀའ་མོལ་གནང་སྐོར་གསུངས་ཏེ། Overall, we are ཕྱོགས་བསྡོམས་བརྒྱབ་པ་ཡིན་ན་བོད་མི་ཚང་མ་༸གོང་ས་༸སྐྱབས་མགོན་རིན་པོ་ཆེའི་དབུ་ཁྲིད་ཀྱི་འོག་རྡོག་རྩ་གཅིག་སྒྲིལ་ངང་གནས་པའི་ཐོག་ནས་བོད་ཀྱི་དཀའ་རྙོག་དེ་སེལ་ཐབས་བྱེད་བཞིན་པ་རེད། ཡང་དེའི་བར་དུ་བོད་མི་ཚོས་སོ་སོའི་འཚོ་བ་ལེགས་པོ་ཞིག་དང་རྒྱུན་གནས་ཐུབ་པ་ཞིག་ཡོང་ཐབས་བྱེད་དགོས་ཀྱི་ཡོད་རེད། བྱས་ཙང་ང་ལ་མཐོང་ཚུལ་ལེགས་པོ་བྱུང་ཞེས་གསུངས་འདུག། ཡང་ད་རེས་བཀའ་བློན་ཁྲི་པ་མཆོག་སིམ་ལའི་ཁུལ་དུ་མི་མང་དང་ཐུག་འཕྲད་གནང་བར་ཆེད་ཕེབས་གནང་བ་དེར། ས་གནས་མི་མང་ཚོས་ཧ་ཅང་དགའ་ཚོར་ཆེན་པོ་བྱས་འདུག་པ་དང་། ཁོ་ཚོའི་ནང་ནས་དཔལ་ལྡན་ལགས་ཀྱིས་དེའི་ཐོག་གསུང་ཡག་ལ། My point of view, we are not getting this sort ངས་བྱས་ན་ང་ཚོར་བཀའ་བློན་ཁྲི་པ་ལ་དྲི་བ་བཀོད་ཡག་གི་གོ་སྐབས་འདི་འདྲ་རག་གི་མ་རེད། ལྷག་པར་དུ་རྡ་རམ་ས་ལ་ལ། དེ་འདྲ་བྱེད་པར་སྒེར་དྲུང་ལ་སོགས་པ་ནས་དུས་ཚོད་མང་པོ་ཞུ་དགོས་ཀྱི་རེད། ད་རེས་རིན་པོ་ཆེ་སིམ་ལར་ཕེབས་པའི་དུས་སུ་ང་ཚོར་གོ་སྐབས་མང་བ་ཐོབ་བྱུང་། ཚོགས་འཛོམས་འདི་འདྲ་ཧ་ཅང་གལ་ཆེན་པོ་འདུག། ང་ཚོས་བཙན་བྱོལ་བོད་གཞུང་གི་འཛིན་སྐྱོང་སྐོར་དང་མ་འོངས་པའི་སྲིད་བྱུས། དེ་བཞིན་རྒྱ་ནག་གཞུང་དང་འབྲེལ་མོལ་བཅས་པའི་ཐོག་དྲི་བ་ཞུ་རྒྱུ་རག་བྱུང་། སྐབས་གཉིས་པའི་བཀའ་བློན་ཁྲི་པ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ནས་རིམ་བཞིན་བོད་མིའི་སྡོད་སྡེ་ཁག་ཏུ་འཚམས་འདྲིར་གཟིགས་སྐོར་གནང་གི་ཡོད་པ་དང་། དུས་མཚུངས་བཙན་བྱོལ་ནང་ཡོད་པའི་བོད་མི་རྣམས་ནས། བཀའ་བློན་ཁྲི་པ་སྐབས་གསུམ་པའི་སྔོན་འགྲོའི་འོས་བསྡུ་དེ་བཞིན་སྤྱི་འཐུས་སྐབས་15འི་སྔོན་འགྲོའི་འོས་བསྡུ་དང་མཉམ་དུ་ད་ལོའི་སྤྱི་ཟླ་10པའི་ཚེས་3གྱི་ཉིན་བྱ་རྒྱུའི་གྲ་སྒྲིག་དང་དེའི་ཐོག་བགྲོ་གླེང་བྱེད་འགོ་ཚུགས་པ་བཅས་ཀྱི་གནས་སྟངས་ཡོད་པ་རེད།